བཟུང་གྲངས་ངེས་ཕྱོགས་བཅུའི་སངས་རྒྱས་དང་། རྟ་བཟུང་གྲངས་ངེས་ཕྱོགས་བཅུའི་སངས་རྒྱས་དང་། ལེགས་འབྱོན་གྲངས་ངེས་ཕྱོགས་བཅུའི་སངས་རྒྱས་སོགས། དུས་གསུམ་སངས་རྒྱས་ཀུན་འདུས་བླ་མའི་ཐུགས། སྐྱབས་གནས་ཀུན་འདུས་རྩ་བའི་བླ་མ་ལ། བསམ་ཚར་སྡིག་བཤགས་མཆོད་འབུལ་གསོལ་བ་འདེབས། བར་ཆད་ཀུན་ཞི་ཐར་པའི་ལམ་སྣ་དྲོངས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་བ་ཀུན་གྱི་དགོངས་པ་མངོན་ཤར་བཀའ། མ་ལུས་ཀུན་མཁྱེན་འཕགས་པ་ཀུན་གྱི་ལུང་། བཀའ་ལུང་ཀུན་ཤོང་དྲི་མེད་རང་རིག་ནོར། ཚེ་གསུམ་ཕུན་ཚོགས་ཀུན་འདུས་བླ་མའི་གསུང་། སྐྱབས་གནས་ཀུན་འདུས་རྩ་བའི་བླ་མ་ལ། བསམ་ཚར་སྡིག་བཤགས་མཆོད་འབུལ་གསོལ་བ་འདེབས། བར་ཆད་ཀུན་ཞི་ཐར་པའི་ལམ་སྣ་དྲོངས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བསླབ་པ་ཚུལ་ཁྲིམས་ལྡན་པའི་དགེ་འདུན་དང་། བསླབ་པ་ཏིང་འཛིན་ལྡན་པའི་དགེ་འདུན་དང་། བསླབ་པ་ཤེས་རབ་ལྡན་པའི་དགེ་འདུན་སོགས། བསླབ་གསུམ་དགེ་འདུན་ཀུན་འདུས་བླ་མའི་སྐུ། སྐྱབས་གནས་ཀུན་འདུས་རྩ་བའི་བླ་མ་ལ། བསམ་ཚར་སྡིག་བཤགས་མཆོད་འབུལ་གསོལ་བ་འདེབས། བར་ཆད་ཀུན་ཞི་ཐར་པའི་ལམ་སྣ་དྲོངས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་ཕྱོགས་བཅུའི་སངས་རྒྱས་བྱིན་རླབས་དང་། ཚེ་གསུམ་ལུང་རྟོགས་བོན་གྱི་བྱིན་རླབས་དང་། བསླབ་གསུམ་སེམས་དཔའ་མང་ཚོགས་བྱིན་རླབས་ཀྱིས། སྒོ་གསུམ་སྨོན་ལམ་གང་བཏབ་མྱུར་དུ་འགྲུབ། འདི་ཡི་མཐུ་སྟོབས་བདག་སོགས་གར་གནས་པར། ནད་མུག་མཚོན་འཁྲུག་མི་མཐུན་མིང་མེད་ཅིང་། སེམས་ཅན་དཔལ་འབྱོར་ཕུན་ཚོགས་ཐེག་གསུམ་སྤོང་། མཁའ་ཁྱབ་ས་དང་དར་རྒྱས་གནས་ཤོག། དཀོན་མཆོག་རྩ་གསུམ་འདུས་པའི་ངོ་བོ། དྲིན་ཆེན་རྩ་བའི་བླ་མ་མཁྱེན་ནོ། ཕྱི་ནང་གསང་བའི་བར་ཆད་སེལ་ལ། བསམ་པའི་དོན་ཀུན་འགྲུབ་པར་མཛོད་ཅིག། སྒོ་གསུམ་དད་པའི་དགེ་བ་གང་བགྱིས་པ། ཁམས་གསུམ་སེམས་ཅན་རྣམས་ཀྱི་དོན་དུ་བསྔོ། དུས་གསུམ་བསགས་པའི་ལས་སྒྲིབ་ཀུན་སངས་ནས། སྐུ་གསུམ་རྫོགས་པའི་སངས་རྒྱས་མྱུར་ཐོབ་ཤོག།